སྤྱི་ཟླ་5་པའི་ཚེས་26་ཉིན་ལ་རྒྱ་གར་རྡ་རམ་ས་ལའི་གངས་ཅན་སྐྱིད་གཤོངས་ནས་དཔལ་ལྡན་སྲིད་སྐྱོང་བློ་བཟང་སེང་གེ་མཆོག་དབུས་པའི་ཕྱག་རོགས་བཀའ་བློན་དྲུག་ལྷན་བཞུགས་ཐོག་སྐབས་15་པའི་བཀའ་ཤག་གི་ལས་འཁྱུར་གསུང་བཤད་གནང་འདུག། སྲིད་སྐྱོང་མཆོག་གིས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གུས་ཕྱག་དང་ཁོང་གི་ཐུགས་རྗེ་བཀའ་དྲིན་དང་གཟིགས་རྒྱང་ལ་བརྟེན་ནས། རྒྱ་གར་རྡོ་རྗེ་གླིང་བླ་མ་ཧ་ཊ་གཞིས་ཆགས་ཆུང་ཆུང་ཞིག་ཏུ་སྐྱེས་པའི་ཕྲུ་གུ་ཞིག་བཙན་བྱོལ་བོད་མིའི་སྲིད་སྐྱོང་གི་མིང་གནས་བཟུང་མཁན་ཆགས་པ་རེད་གསུངས་པ་དང་། བོད་ཕྱི་ནང་གི་བོད་རིགས་སྤུན་ཟླ་རྣམས་ཀྱིས་འགྱུར་བ་མེད་པའི་རྒྱབ་སྐྱོར་དང་སྨོན་འདུན་གྲངས་མེད་ཞུས་པར་ཐུགས་རྗེ་ཆེ་གསུངས་པ་མ་ཟད། ལོ་ངོ་10་ཡི་རིང་ལ་སྲིད་སྐྱོང་གནང་སྟེ། ཁྱེད་རྣམ་པར་ཞབས་ཕྱི་བསྒྲུབ་རྒྱུ་བྱུང་བ་ནི་ཁོང་གི་མི་ཚེའི་དགའ་སྤོབས་བྱེད་ཡུལ་ཆེ་ཤོས་དེ་ཡིན་ཅེས་གསུངས་འདུག། རྒྱ་ནག་གཞུང་གིས་བོད་མིའི་སྒྲིག་འཛུགས་ལ་ཁ་བྲལ་བ་ཡིན་ཚུལ་སྐྱོན་འཛུགས་དང་འབྲེལ་ལམ་བཙུགས་རྒྱུར་གནོད་སྐྱེལ་ཐབས་བྱས་ཀྱང་། རྒྱལ་སྤྱིའི་ནང་མི་དང་མིའི་འབྲེལ་ལམ་བཙུགས་རྒྱུར་དོན་གཉེར་བྱས་པའི་སྐོར་གསུངས་འདུག། དཔེར་ན། སྲིད་སྐྱོང་རྒྱལ་ས་ཁག་ལ་ཨ་ནི་གནད་ཡོད་མི་སྣ་མཇལ་ཁ་འགྲོ་དུས་སྐབས་ལ། རྒྱ་ནག་གཞུང་གི་གནོན་ཤུགས་འོག་ལ་སྐབས་གཅིག་ལ་ཚོགས་འདུ་དུས་ཚོད་བཟོས་ཡོད་ན་ཡང་། ཨ་ནི་ཚོགས་འདུ་མེད་པ་ཆགས་ཡ། ཡང་འགའ་ཤས་ཐུག་ག་ཡོང་གི་ཡོད་པ་ཡིན་ན་ཡང་། ལས་བྱེད་མཐོ་བ་དེ་ཐུག་ཡ་མེད་པ་བྱས་གནས་རིམ་མར་བཅག་བྱས་ཐུག་ཡ་ཡོད་པ་དེ་འདྲའི་མྱོང་ཚོར་བྱུང་སོང་། དེ་ཡིན་པ་ཡིན་ན་ཡང་ད་དཀའ་ལས་བརྒྱབ་བྱས་གལ་ཆེ་ཤོས་འདི་མི་དང་མི་གི་འབྲེལ་བ་གལ་ཆེན་པོ་རེད། མ་གཏོགས་གཅིག་པའི་སྡིངས་ཆ་ག་འདྲས་ཅིག་རེད། གཞུང་འབྲེལ་རང་ཚོགས་འདུ་ཡོང་གི་འདུག་ཡོང་གི་མི་འདུག་པར་རྒྱག་ཡ་རག་གི་འདུག་རག་གི་མི་འདུག་དེ་འདྲས་ལ་མ་བལྟ་བའི་ཐོག་ནས་ད་མི་དང་མི་འབྲེལ་བ་བྱས་བྱས་ཨ་ནི་བོད་མི་སྒྲིག་འཛུགས་ལ་ངོས་ལེན་དང་ཆེ་མཐོང་རག་ཡ་གི་འབད་བརྩོན་བྱེད་ཡ་གི་ད་ཐབས་ཇུས་དེ་མ་སོང་བཏིང་བྱས་ད་ལོ་10་རིང་ག་ལ་འབད་བརྩོན་བྱས་པའི་གི་གྲུབ་འབྲས་གཅིག་ལ་ཨ་ནི་ད་ཟླ་བ་འགའ་ཤས་སྔོན་ལ་ཨ་རི་གི་ཕྱི་སྲིད་ལས་ཁུངས་ལ་དངོས་སུ་བཅར་ཡ་བྱུང་བ་དང་ཕོ་བྲང་དཀར་པོ་ལ་བཅར་ཡ་བྱུང་བ། འདི་ནང་ནས་དམིགས་བསལ་ཨ་རི་གྲོས་ཚོགས་ནས་ཨ་ནི་བོད་ཀྱི་སྲིད་བྱུས་དང་རྒྱབ་སྐྱོར་གྱི་ཁྲིམས་2020་བྱས་པ་འདི་གཏན་འབེབས་བྱུང་བ་ལ་བརྟེན་ནས་ད་བོད་མི་སྒྲིག་འཛུགས་ངོས་ལེན་བྱས་བཞག་པ། སྲིད་སྐྱོང་གི་ལས་ཁུངས་དེ་ངོས་ལེན་བྱས་བཞག་པ་བྱུང་བ་འདི་ད་ཏན་ཏན་རང་ད་ལོ་10་ནང་ནས་གྲུབ་འབྲས་ཡག་ག་བྱུང་བ་འདི་མི་མང་དམིགས་བསལ་ད་ཨ་རི་ལ་ཡོད་པའི་སྤྱི་མཐུན་ཚོགས་པ་གཙོས་པའི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཚང་མས་སྐུ་ལས་བསྐྱོན་པའི་གྲུབ་འབྲས་ཆེན་པོ་ཅིག་རེད་ཞེས་ཞུ་ཡ་དེ་ཡིན། བདམས་ཐོན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ལ་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས། ད་དེ་ནས་ད་ལན་ད་ང་ཚོ་འོས་བསྡུ་ཚར་བའི་རྗེས་སུ་འདེམས་ཐོན་སྲིད་སྐྱོང་སྤེན་པ་ཚེ་རིང་ལགས་རེད། ལ་ང་ཚོ་བཀའ་ཤག་ངོས་ནས་འཚམས་འདྲི་ཞུ་ཡ་དང་། ཨ་ནི་ཁོང་གིས་ཕྱག་ལས་ག་རེ་གནང་བ་ཡིན་ན་ཡང་བྱ་བ་ལམ་ལྷོང་ཡོང་ཡ་དང་། ཨ་ནི་དམིགས་བསལ་ཨ་ནི་ཡོང་རྒྱུ་བཀའ་ཤག་དེ་ཨ་ནི་ང་ད་ལན་བཀའ་ཤག་ལས་ལྷག་བྱས་རྗེས་ཆེ་ཡོང་བ་ཤོག་བྱས་བྱས་སྨོན་འདུན་ཞུ་ཡ་ཡིན། ད་ག་ནང་བཞིན་མི་མང་ནས་རྒྱབ་སྐྱོར་གནང་རོགས་གནང་བྱས་བྱས་འབོད་སྐུལ་ཞུ་ཡ་གཅིག་དེ་ཡིན། སྲིད་སྐྱོང་མཆོག་གིས་མང་ཚོགས་ཁྲོད་འོས་བསྡུ་དང་སྤྱི་པའི་ཆབ་སྲིད་དང་འབྲེལ་ནས་བགྲོ་གླེང་དང་བསམ་ཚུལ་གླེང་ཤུགས་ཆེ་རུ་སོང་བ་དང་། ཁོང་ལ་སྐྱོན་བརྗོད་གནང་མཁན་ཡང་བྱུང་བ་ནི་བཙན་བྱོལ་བོད་མིའི་མང་གཙོའི་ཁེ་དབང་དང་མང་གཙོའི་ཚད་གཞི་མཐོ་རུ་སོང་ཡོད་པ་ངོས་འཛིན་གནང་ཡོད་པ་རེད། སྲིད་སྐྱོང་མཆོག་གིས་མི་རབས་རྒན་པ་མང་པོས་བཙན་བྱོལ་གྱི་གཞོན་སྐྱེས་ཚོའི་སྐོར་ལ་བཀའ་འདྲི་གནང་ཡོད་པར་བརྟེན། བཙན་བྱོལ་གྱི་གཞོན་སྐྱེས་མང་པོས་བོད་དོན་ལ་སེམས་ཁུར་བྱེད་སྟངས་སྐོར་གསུངས་འདུག། འདི་སོང་ཙང་ང་རང་ཚོ་གི་རྩ་དོན་གྱི་གནས་བབ་དང་གནས་སྟངས་འདི་ཡིན་པ་ཡིན་ན་ཡང་མི་རབས་གཞོན་པ་གི་འགན་ཁུར་སྔར་ལས་ལྷག་འཁྱེར་བྱས་ཡག་རུ་དང་གོང་འཕེལ་འགྲོ་ཡ་གི་ཨ་ནི་རེ་བ་ཆེན་པོ་ཞེ་དྲག་འདུག་ཞེས་བྱས་ཞུ་ཡ་གཙོ་བོ་འདི་ཡིན། ད་ག་ནང་བཞིན་མི་རབས་གཞོན་པ་ཚོ་གི་ཡིན་པ་ཡིན་ན་ཡང་བོད་ནང་གི་གནས་སྟངས། བོད་བཙན་བཟུང་འོག་ལ་ཡོད་པའི་བོད་ལ་ཨ་ནི་ང་རང་ཚོ་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་ཚོ་ལ་གདུག་རྩུབ་བཏང་གི་ཡོད་པ། དམིགས་བསལ་རང་ལུས་མེར་སྲེག་བཏང་མཁན་155་བྱུང་ཡོད་རེད། འདི་ནང་ནས་133་འདས་གྲོངས་སུ་འགྲོ་བ་འདི་གས་ཀྱི་ད་ཁོ་རང་ཚོ་གི་མངོན་འདོད་དེ་ནམ་ཡང་བརྗེད་རྒྱུ་ཡོད་མ་རེད་ཞེས་བྱས་ཨ་ནི་འབོད་སྐུལ་ཞུ་ཡས་གཅིག་འདི་ཡིན། སྲིད་སྐྱོང་མཆོག་གིས་དེ་རིང་ནས་བཟུང་སྲིད་སྐྱོང་གི་ལས་འགན་དུས་ཚོད་རྫོགས་ཀྱི་ཡོད་ཀྱང་། བོད་ཀྱི་རྩ་དོན་ཆེད་དུ་མུ་མཐུད་ནས་ལས་ཀ་བྱེད་རྒྱུའི་ཆོད་སེམས་བརྟན་པོ་ཡོད་ཅེས་གསུངས་འདུག། ང་རང་ཡིན་པ་ཡིན་ན་ཡང་རང་དབང་གི་འཐབ་རྩོད་པའི་ངོ་བོར་སྐྱེས་པ་བཞིན། ཨ་ནི་མ་འཆིའི་བར་དུ་རང་དབང་འཐབ་རྩོད་པའི་ཨ་ནི་ངོ་བོ་གནས་རྒྱུ་ཡིན་ཞེས་བྱས་ཞུ་ཡ་དེ་ཡིན། གནས་ཚུལ་དེ་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན།